ཨོ་བཀྲ་ཤིས་བདེ་ལེགས། ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཨོ་ཅ་ལག་དེ་འདྲའི་གློད་ནས་ད་ཡང་ཨོ་ད་སྐྱོ་པོ་ལ་བ་ད་དེ་ལས་ཀ་ལས་མཁན་ཐག་རིང་པོ་ཡོང་མཁན་ནེ་པ་ལི་དོ་ད་རྒྱ་གར་ཐག་རིང་པོ་ཡོང་མཁན་ཨུ་ཊི་ལ་ལས་ཀ་ལས་མཁན་ཇ་ཞིག་གི་ལས་ཀ་ལས་མཁན་དེ་ཞིང་ཁ་ལས་མཁན་ལས་མཁན་ཨོ་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་ཚོ་ལ་ཅ་ལག་སྤྲད་ག་འགྲོ་ཡིན། ད་འདི་ལོ་དེ་འདྲའི་ག་སོ་སོ་ལོག་ཉོ་རྒྱུ་རེད། གཞན་པ་སྤྲད་རྒྱུ་བ་དེ་འདྲ་ཡོད། ད་དེ་ཚོ་ཉོ་འདོད་ཀི་ནི། ཨ་ནི་སྐྱོ་པོ་དེ་ཚོ་ལ་ད་ཅི་ཆ་ཚ་ད་དེ་ཚོ་གནམ་གཤིས་དུ་གང་ག་དཀའ་ལས་ཁག་པོ་འདུག་གྲང་མོ་འདུག་བ་དེ། ཨོ་ད་ཅ་ལག་སྤྲད་ག་འགྲོ་ཡོད། ད་ནི་ཚང་མ་ངའི་བརྙན་ཐུང་དེ་ཡག་པོ་གཟིགས་ནས་ད་ནི་བརྙན་ཐུང་དེ་ཕར་ཚུར་རྒྱང་གི་མང་སུ་བྱེད་རོགས་གནང་། ཨོ་དེ་འདྲ་རེད། དེ་ནི་ག་རེ་རེད་ཟེར་ན་བརྙན་ཐུང་དེ་དེ་ནི་ལྟ་མཁན་མང་ཟེར་ན་དེ་ནང་ནས་གཞུག་སྤྲོ་ན་པེ་ཤག་འདྲ་པོ་ཏོག་ཙམ་རག་ཤི་འདུག་བ་དེ་སང་། ཨ་ནི་ཡང་དེ་ཡི་པེ་ཤག་དེ་རག་སོང་ན་ཆུ། ད་སྐྱོ་པོ་དེ་ཚོ་ལ་འོ་སྤྲད་ཡ་རག་ར། ཨོ་དེ་འདྲ་རེད། དེ་ཡི་ཙང་དེ་ནི་ཕར་ཞིག་ཕར་ཚུར་བཏང་ཡ་མང་ཙམ་བཏང་ར་བྱེད། ཨོ་དེ་ལས་ཡི་ད་བརྙན་ཐུང་གཟིགས་མཁན་ཁ་ཤས་ངོམ་ད་ཡག་པོ་ལྟ་གི་འདུག་ཨོ་བརྙན་ཐུང་ཁ་ཤས་ད་ངས་ནི་འབུམ་གྱི་སྒྲ་དེ་འདྲ་ཡོད། ད་ཁ་ཤས་ཁ་ཤས་ནི་ཡང་200 300ཨོ་ད་དེ་འདྲ་འདྲ་པོ་འདུག་འདྲ་མི་འདྲ་རེད་ཤག་ཨ་ནི་བརྙན་ཐུང་དེ་ཡག་པོ་གཟིགས་ནས། ཨ་ནི་ཨོ་དེ་འདྲ་ཅིག་ཕར་ཚུར་དེ་བསྐུར་རོགས་བྱེད། དེ་དེ་བསྐུར་དང་ནི་ཡག་པོ་ཡོད་ས་རེད། ཨོ་ཡ་དུས་ཆེན་ནོ། དྲིན་མ་ལེན་ཆུ་ཚོད་ཕྱེད་ཀ་ལྷག་སྐར་མ་4འགྲོ་འདུག་ཨོ་དེ་ས་རེད་ས་རེད་ས་དེ་གནམ་གཤིས་ནི་ཡག་པོ་འདུག་ད་ཅ་ལག་བུ་ར་གཅིག་ཁུར་ནས་འགྲོ་དེ་ཤོར་ད། ཨོ་འདི་འདྲ་རེད། འདི་ས་ཞིབ་པོ་འདི་འདྲ་འགྲོ་ད། ས་ཞིབ་པོ་འདུག་ད། དེ་རིང་ལས་ཀ་ལས་མཁན་འདི་ཚོ་ད་ག་ག་འགྲོ་དེ་ཤོར་ལ་ན། ཞེ་དྲག་མཐོང་ཡས་མི་འདུག་འོ་དེ་འདྲ་རེད་འདུག་ཨོ་དེ་ཚོ་ཆ་ཚང་ནེ་པ་ལི་རེད་ཤག་ནེ་པ་ལི་ད་ག་རེ་ཟེར་འདི་རྒྱ་བཟོ་གྲྭ་ཅིག་ཡོད། དེ་ནས་ལས་ཀ་ལས་མཁན་དེ་འདྲ་རེད་འདུག་ཐག་རིང་པོ་ནས། ད་ནེ་པ་ལི་ཆུ་ཚོད་བསྡད་ས་ཁོ་ཚོ་འདི་ནས་ཡིན་ན་ལ་ཅིག་ག་ཡོད། ད་ཇི་ལི། ནེ་པ་ལི་མང་པོ་ཡོད་རེད། འོ་དེ་ཚོ་ནས་ཡིན་ན་སོ། ད་ཁོ་ཚོ་ལ་ངས་འདི་ལོ་སྤྲད་ལ་ཁོ་ཚོ་ཤི་ཏོ་དེ་རིང་གཟའ་ཉི་མ་རེད། ད་གཟའ་ཉི་མ་ལ་ལས་ཀ་ཡོད་མ་རེད་ལ་མི་འདའ་འཕྲོས་དེ་ཟེར་རྗེས་ཡིན་ན་ཤི་ཡོད་ལ་སོ། འོ་བུ་གཉིས་འདུག་ཨ། རྒན་པ་ལས་ཀ་ནོར་རོགས་དེ་ངས་འོ་རྡོ་དྲིལ་ཡིན་ན་ཅིག་དེ་ངས་ཅིག་ཡོད་རེད་ལ་སོ། ཅིག་འོ་དེ་བྱ་ཐོས་དེ་དེ་ལ་སོ། འོ་ད་ཁོ་ཚོ་ལ་དེ་ནས་དེ་དོན་ར་བ་སྤྲད་ཆ་ཚང་ཁོ་ཚོ་དེ་དོན་དེ་ཡག་པོ་འདུག་དེ་དོན་དེ་དགའ་ཐག་ན་བྱེད་ཚོ། ངོ་དེ་འདྲ་རེད་ཤག་ད་ལྟད་མོ་མཇལ་མཁན་དེ་ཡང་རྒྱ་གར་དང་ནེ་པ་ལི་ཁུལ་རེད། ང་དེ་རིང་རོགས་པ་མི་འདུག་འོ་ད་རོགས་པ་མེད་ད་ན་ཁོ་ཚོ་རྒྱ་རུ་ལ་ཡིན་པ་འོ་དེ་འདྲ་རེད། ད་ཁོ་ཚོ་དཔེ་ཡིན་ཤག་ད་དེ་ལྟད་ཐུང་དེ་ཡག་པོ་འདུག་ག་རེ་རེད་ད་ཕྱི་ནང་གཉིས་ཆ་ལ་གྱིན་འགྲིག་འདུག་འོ་དེ་འདྲ་རེད། ད་ཤ་ད་ཁོ་ཚོ་ནི་དཔེ་དགའ་གི་ད་ང་ཚོ་བོད་པ་ནང་བཞིན་ད་དེ་རིང་ཁོང་ཅིག་གིན་ངའི་དཀའ་ལས་ཁག་པོ་ཡོད་རོ། अच्छा हो गया? चिन्ना। ओ भेना, मङ्गल दालाई दिनु। तपाईँ दिनु, पालि दिनु। ཨོ་ཀེ། ད་ཅ་ལག་འོ་སྤྲད་ཚར། ད་ན་མང་པོ་ལྷག་འདུག་ད་དེ། འོ་དེ་ཚོ་ནེ་པ་ལི་རེད། ནེ་པ་ལི་ད་ཞིང་ཁ་ལས་ཀ་ལས་མཁན་དེ་འདྲ་རེད། ཡིན་གང་ཞིང་ཁ་ལས་ཀ་ལས་དེ་ད་ཁོ་ཚོ་ད་ཞིང་ཁ་དེ་ཁར་དེ་ས་རྒྱུ་འདྲ་པོ་དེ་རེད། འོ་དེ་ཚོ་ལ་ལས་ཀ་ལས་མཁན་དེ་འདྲ་རེད། དེ་ཚོ་ཁོ་ཚོ་ཐག་རིང་པོ་རེད། ད་ཤ་ཚང་འོ་དེ་འདྲ་རེད། ད་དེ་ཚོ་ཚོགས་གྲྭ་དེ་ཡག་པོ་འདུག་འོ་དེ་འདྲ་ཅིག་སྤྲད་དགོས་ན། ཁ་ཚོ་སྔོན་མ་ཁོ་ཚོ་ལས་ཅིག་སྤྲད་ནི་ད་རྙིང་པ་འདྲ་པོ་ད་གསར་པ་ཅན་དེ་རེད། ཐེངས་མ་གཉིས་སྤྲད་རོགས་ད་ཁོ་ཚོ་ལ། ད་གང་ག་ཆ་ཚང་ནེ་པ་ལི་རེད་ཤག་अरे हेल्प करो, हेल्प करो। हो गया? ठीक। हो गया। जा धुगल। टोपा वाला। हो गया? हाँ। टोपा वाला नहीं है, टोपा नहीं है, टोपी। अच्छा है। बड़ा है, बड़ा है, बड़ा है, अच्छा है। हो गया ना? हाँ। और पूरा नया वाला है ना? तेरे को इसको दूसरे चेंज हो गया। दुई को, दुई को लागि लैजाऊ। हाँ, लैजाऊ। ए, झाडी काट्ने। आन्टीको लागि सुन। ཨོ་ད་དེ་ཚོ་ཇ་ཤི་ལས་ཀ་ལས་མཁན་རེད། རྒྱ་གར་རྒྱ་གར་རྒྱལ་ཁམས་ནང་ལས་དོ། ཨོ་དེ་རེད་ཤག་ཉིན་ཐག་རིང་པོ་རེད་ཤག་དེ་ཁོ་ཚོ། ཨོ་དེ་ཚོ་ཇ་ཤི་ནང་ལས་ཀ་ལས་མཁན་དེ་ཚོ་རེད་དོ། ད་དེ་མོ་ཚོ་མོ་ཚེ་ནི་ར་ཁྱོད་ཚོ་ཁ་ལག་སྤྲད་དེ་མི་ནས་སོ་ར་སྤྲད་ལ་ཡིན་པ། ད་ཁོ་ཚོ་ཁ་ལག་ཡག་པོ་ཡོད་ས་མ་ར་ཤག་ཁ་ལག་ཤེས་དེ་མི་འདུག་ཁ་ལག་དེ་སྤྲད་དེ་སོ་ར་སྤྲད་གི་ལ་ཡིན། ཁ་ཅིག་དུ་མོ་ད་ཕི་རི་སྤྲད་དུ་ཕྱིན་ནས་སོན་གཏོང་མི་ད་ཤ་ཚ་ཁོ་ཚོ་སྤྲད་ལ། པེ་ཤ་དགོས་རེད་དྲན་དང་པེ་ཤ་ཁུ་མེད་པེ་ཤ་མེད་ལ་ངས་ཅན་ཅི་རེད་དེ་གིན། ཨོ་ད་ཡིན་ཁོ་ཚོ་འདི་ནས་ཅིག་སྤྲད་ནས་པ་ཤ་ཚ་དགའ་ཐག་ཆོད་འགྲོ་ད་ཁོ་ཚོ། དེ་ནས་གན་ད་དཀའ་ལས་ཁག་པོ་ཡིན་ཟེར་ར། ཨོ་འདི་འདྲ་རེད། ཤ་ཚ་ལས་ཀ་ནི་དཔེ་ལས་མཁན་འདི་འདྲ་རེད་ད། ལས་ཀ་དཔེ་ཡག་པོ་ལས་ཀྱི་འདུག་नहीं, नहीं, वो 200 वाला दीजिए, पतला वाला। ये पतला है, देखो। हाँ, थोड़ा मोटा दीजिए। अच्छे दिखाते बाजार जा जाए। सर तक बेस दिखा। माँ। सर, सर, हमको भी ऐसा वाला दीजिए तो। ये पसंद नहीं आया हमको। हाँ, मोटा वाला। हो गया ना? क्या हो गया? वीडियो, वीडियो, इधर आओ। वीडियो। इधर आगे मुँह करो। Thank you सोने। Thank you सोने। Thank you sir. लेकिन एकदम छोटका लगा। ठीक है, फाइनल तो इसमें डर अथी वाला लगा ना, देखा थी नहीं? ये हम नहीं लगी। ठीक हो गए तो ठीक। ठीक है, ठीक है। नीचे तो बोला तो। यदि ऐसा होना दीजिए। फरमाइश नहीं करता। सर बोले हम छोटा है। हो गया। हो गया, हो गया। हो गया। हाँ, देख, ऐसा है नहीं, ये वाले। हाँ, हो गया, हो गया। साइड, साइड माँ, side video. Side माँ वीडियो। Side. Side माँ। పోదు, పోదు. పోదు మా. ཨོ་ད་འདི་ཚོ་ཡང་ནེ་པ་ལི་རེད། ནེ་པ་ལི་ད་དེ་རེད། ཕ་གི་ཅི་ད་རེད། ཨ་ལོ་འདུག་དེ་ནི་ལ་བི་དམར་པོ་དེ་སི་ཡ་མ་ཅ་ལི་དེ་སི་ཤ་ཞིང་ཁ་ནས་བཅད་དེ་ངས། འོ་ཁ་ནས་འགྲོ་ཤུགས་མགྱོགས་པོ་དེ་འདྲ་འདུག་དེ་ཚོ། འོ་དེ་ཚོ་རེད། ད་དེ་ཚོ་དེ་འདྲ་ཅི་སྤྲད་པ་ཆ་ནས་འདྲ་ཐག་ཆོད་འདུག་འོ་ད་གི་པེ་ཤ་སྤྲད་མི་དགོས། དེ་ཡི་ཟེར་ཞེ་པོ་དགའ་གི་འདུག་འོ་འདི་འདྲ་རེད་ཤག་འོ་ད་འདི་ཚོ་ནེ་པ་ལི་རེད། ནེ་པ་ལི་ད་བ་གི་ལ་ཤ་ཚ་འདི་སྤྲད་དེ་དོ་ག་རེ། ལ་བི་མོ་ཆི་ཤེ་དང་ནི་དེ་ངི་འདི་འདྲའི་ཤུགས་ཀྱིས་ནི་ད་ཕྱིར་ལ་པ་རྒྱ། ད་ནི་ད་ཆུ་ཚོད་ང་འདི་དེ་ལས་དེ་ཆུ་ཚོད་4པ་ད་དེ་རེད། ང་མ་ཟ་རེད། 4པ་དེ་རེད་ཟེར་བ་དེ་འདྲ་ཅི་རེད་ཡ། ད་ཁོང་ཚོ་ཤ་ཚ། ཁོང་ཚོ་ལ་འདི་འདྲའི་ཅི་སྤྲད་ནས་ཕན་གང་ཐག་ཆད་འགྲོ་གི་འདུག་ཡང་ད་ཁ་ཤས་ཀྱིས་ལྟ་གི་འདུག་ངས་ལྟ་མ་གོ་ལ་ཡིན་པ། ཁོ་ཚོ་ད་པེ་ཤ་མི་དགོས་སྤྲད་རེད་ཡང་། ཁ་ཤས་ཁ་ཤས་ཀྱིས་འདི་དགོས་འདི་དགོས་མི་དགོས་ལབ་ཡོད་དོ། འདི་དེ་ལ་ཡང་མ་རེད་ལ་ཁྱེད་ཚོ། པེ་ཤ་སྤྲད་དགོས་མ་རེད་ཟེར། པེ་ཤ་སྤྲད་དགོས་མཁན་སོ་སོ་ག་དེ་བ་དང་ཉོས་རེད། པེ་ཤ་སྤྲད་མི་དགོས་མཁན་འདི་འདྲའི་ལབ་ན་ཡག་པོ་ཡོད་མ་རེད་ལ། འོ་ཡ་ཁོ་ཚོ་ནེ་པ་ལི་རྒྱལ་པོ་འདི་ཟེར་ལ་དེ་ཞིག་ཏོ། འོ་འདི་འདྲའི་རེད། मलाई यो मन परेन भन न भाइ। पछि जाऊ कि। འོ་ཞག་པོ་གཉིས་ལ་ཅ་ལག་སྤྲད་ག་འགྲོ་ཡི། ད་ཞག་པོ་གཉིས་ལ་ཅ་ལག་སྤྲད་ནང་ནས་དང་པོ་ལ་ཕ་གཞིས་40ཙམ་ཁུར་འགྲོ་ཡི། དེ་ནང་ཆ་ཚང་སྤྲད་རག་མ་སོང་མི་འདའ། ཕ་གཞིས་15་16་ཙམ་རག་ས། 15་16་ཙམ་ད་20་ཙམ་རག་ཡོད། དེ་འདྲ་ལ་ཅིག་སྤྲད་རག་རེད། དང་པོ་གཉིས་པ་ལ་གཟའ་ཉི་མ་འགྲོ་ཡིན་པ། ང་ནི་ཁ་སང་གཟའ་ཟླ་བ་ལ་ཅིག་འགྲོ། གཟའ་ཟླ་བ་ལ་ད་དེ་ཚོ་མང་པོ་སྤྲད་རེད། 55་ཁ་ཤས་ཁུར། ཆུང་ཆུང་དེ་ཚོ་ལ་ད་དེ་མ་བརྩི་ནས་55་ཁ་ཤས་ཁུར་ཡིན། ཨ་ནི་མི་འདའ་ཕ་གཞིས་ཆ་ཚང་ད་དེ་ནོ་སྤྲད་རག་རེད། སོང་ཤི་ཟེར་མ་ད་ལྷག་མི་འདུག་འོ་མི་འདའ་50་ཙམ་སྤྲད་རག་འདུག་ཨ་ཕ་བུ་མོ་མཉམ་དུ། འོ་འདི་འདྲ་རེད། ད་མི་འདའ་50་ཙམ་སྤྲད། ཁ་སང་20། འོ་ཟེར་ད་དེ་ནང་ནས་མི་འདའ་670་ཙམ་ཟེར་ལ་ད་འདི་ལོ་སྤྲད་རག་རེད། ད་དེ་ཚོ་ས་ཆ་མི་འདའ་670་དེ་སེམས་པ་དགའ་བ་ར། འོ་ད་དེ་སོ་སོ་དགའ་བ་དེ་རེད། ངས་ནི་འགྲོ་ནས་དེ་ནི་ཁེ་སོ་རེད། ཁོ་ཚོ་ལ་ཁེ་སོ་རེད། ང་ཚོ་ལ་ཁེ་སོ་རེད། མི་དགའ་ན་ད་སེམས་ཅན་དགའ་ན་དགེ་བ་ར། ཨ་ནི་སེམས་ཅན་དགའ་ན་དགེ་བ་ཡིན་པ་ཚོ་སོ་སོ་ལ་ཞིག་པོ་དོ། ད་ལས་ཀ་དེ་འདྲ་བྱས་ན་ཞིག་ཏོ་ནི། ལས་ཀ་དེ་བྱས་ན་ག་རེ་འདུག་ཟེར་ནས་སེམས་པ་སྐྱིད་པོ་འདུག་སེམས་པ་སྐྱིད་པོ་ག་རེ་རེད། ཕ་ཤུལ་དེ་ཚོ་སེམས་པ་སོ་སོ་ལ་ཚ་ཡག་པོ་སྤྲད་གི་འདུག་ག་རེ་བྱས་སྣང་རྗེས་དེ་དགའ་པོ་ཞེ་པོ་བྱེད་འོ་ར། ཁོ་ཚོ་ལ་ཅ་ལག་སྤྲད་ན་དགའ་གི་འདུག་བ་དེ་གི་རེད།